བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནང་ལ་སྐུའི་འཕྲོད་བཞེས་སྨན་བཅོས་གནང་བཞིན་པར་ལམ་ལྷོང་ཡོང་ཕྱིར་བོད་སྐྱོང་བསྟན་སྲུང་གནས་ཆུང་ཆོས་རྒྱལ་ཆེན་མོ་སྤྱན་འདྲེན་ཞུས་པའི་རྗེས་སུ་ཞབས་རིམ་གསོག་སྒྲུབ་དགོས་པའི་བཀའ་ལུང་རིམ་པ་ཕེབས་དོན་ལྟར། བོད་ཕྱི་ནང་གཉིས་སུ་གནས་པའི་སེར་སྐྱ་མི་མང་ཡོངས་ཀྱིས་མགོན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་གསོལ་འདེབས་རྒྱ་ཆེ་ཞིག་གནང་བཞིན་པའི་གནས་ཚུལ་ཕྱོགས་བསྒྲིགས་བྱས་པ་དེ་གཟིགས་རོགས་གནང་། དེ་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་བོད་རྒྱལ་ལོ་2142བོད་ཟླ་12པའི་ཚེས་11དང་། ཕྱི་ལོ་2016གི་ཕྱི་ཟླ་དང་པོའི་ཚེས་20འི་ཉིན་མོ་བོད་སྐྱོང་རྒྱལ་བའི་བསྟན་སྲུང་གནས་ཆུང་ཆོས་རྒྱལ་ཆེན་མོ་སྐུ་གསོལ་སྤྱན་འདྲེན་ཞུས་ཏེ། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་འཕྲོད་བཞེས་སྨན་བཅོས་ལམ་ལྷོང་ཡོང་སླད་རིམ་གྲོ་དང་བོད་འབངས་སྤྱིའི་བསོད་ནམས་ལེགས་ཚོགས་འཕེལ་བའི་ཐབས་བཀོད་ཇི་ཡོད་ཞུས་པར། གངས་ཅན་བོད་འབངས་ཡོངས་ཀྱིས་རྒྱལ་བའི་མཚན་སྔགས་དང་སངས་རྒྱས་སྨན་བླའི་མདོ་ཆོག་དང་འབྲེལ་བའི་སྨན་བླའི་གཟུངས་སྔགས་གང་མང་གྲངས་གསོག་དགོས་པའི་བཀའ་ལུང་ཆེད་ཕེབས་ཀྱི་རྗེས་སུ། བོད་གཞུང་ཆོས་རིག་ལྷན་ཁང་ནས་བཀའ་ཁྱབ་ཕེབས་གསལ་ལྟར། གཞིས་བྱེས་བོད་མི་ཡོངས་ཀྱིས་གདུང་ཤུགས་དྲག་པོས་སྐུ་ཕྱྭའི་ཞབས་རིམ་ཁག་གསོག་སྒྲུབ་བྱེད་བཞིན་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་ན། ཏྲེ་ཧོར་ལྕགས་རི་དགོན་གྲོང་གི་སེར་སྐྱ་མང་ཚོགས་ཀྱིས་བོད་ཟླ་12པའི་ཚེས་1ནས་འགོ་འཛུགས་ཀྱིས་བོད་ཚེས་16གི་བར་དུ་མ་ཎི་སོགས་ཞབས་རིམ་ཁག་གསོག་སྒྲུབ་གནང་སྟེ། ཚེས་17གྱི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་བཞུགས་ཁྲིར་མངའ་གསོལ་གྱིས་འབུམ་ཚོགས་མཆོད་སྤྲིན་རྒྱ་ཆེ་ཞིག་འབུལ་གཤོམ་གནང་སྟེ། སེར་སྐྱ་མང་ཚོགས་ཡོངས་ཀྱི་སྐུ་ཕྱྭའི་ཞབས་རིམ་ཁག་ལེགས་གྲུབ་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་སུ་བྱེས་ཀྱི་གདན་ས་སེ་འབྲས་དགེ་གསུམ་གཙོས་པའི་ཆོས་སྡེ་ཁག་དང་བོད་མིའི་གཞིས་སྒར་ས་གནས་གང་སར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་སྐུའི་འཕྲོད་བཞེས་སྨན་བཅོས་ལམ་ལྷོང་ཡོང་བ་དང་ཆབས་ཅིག་འཛམ་གླིང་སྤྱི་དང་ལྷག་པར་དུ་བོད་བསྟན་སྲིད་ཀྱི་ཕན་བདེའི་མཛད་འཕྲིན་སླད་སྐུ་ཚེ་ཡུན་རིང་བརྟན་པའི་གསོལ་འདེབས་དང་ཞབས་རིམ་ཁག་སྒྲུབ་བཞིན་པ་རེད། འཛམ་གླིང་ཕྱི་ཕྱོགས་སུ་ཨ་མི་རི་ཀ་དང་ཡུ་རོབ་ཀྱི་ནང་ལ་ཡང་གནས་ཆུང་ཆོས་རྒྱལ་ཆེན་མོའི་བཀའ་ལུང་དང་བཀའ་ཤག་གི་བཀའ་ཁྱབ་ཕེབས་དོན་ལྟར། བོད་མི་གནས་ཡུལ་ས་གནས་ཁག་ཏུ་ཞབས་རིམ་ཁག་གསོག་སྒྲུབ་གནང་བཞིན་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་ཉེ་ཆར་ཕྱི་ཟླ་དང་པོའི་ཚེས་19འི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ནས་ཕེབས་ཐོན་གནང་བའི་རྗེས་སུ། ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་ནང་ལ་ཞབས་སོར་འཁོད་པའི་རྗེས། གྲོང་ཁྱེར་རོ་ཆེ་སི་ཊར་གྱི་མ་ཡོ་སྨན་ཁང་དུ་སྐུའི་འཕྲོད་བཞེས་སྨན་བཅོས་བརྟག་དཔྱད་གནང་སྟེ། ཕྱི་ཚེས་21གི་ཉིན་མོ་སྨན་པ་ཚོས་༸གོང་ས་མཆོག་གི་སྐུ་གཟུགས་སྨན་བཅོས་འདི་ནི་དགུང་ལོའི་བབ་དང་མཐུན་པའི་སྤྱི་བཏང་གི་འཕྲོད་བསྟེན་གནས་ཚུལ་ཞིག་ཡིན་པས། བློ་འཚབ་སྐྱེ་གཞིའི་གནས་ཚུལ་གང་ཡང་མི་འདུག་ཅེས་དང་། སྐུ་གཟུགས་འཕྲོད་བཞེས་གྲུབ་པའི་རྗེས་སུ་དྲག་སྐྱེད་ཆ་ཚང་ཡོང་རྒྱུ་ཡིན་པ་སོགས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་༸གོང་ས་མཆོག་གི་སྐུ་གཟུགས་ཀྱི་འཕྲོད་བཞེས་སྤྱི་ཡོངས་ཧ་ཅང་བཟང་པོ་ཡོད་པ་དང་། རྩ་བའི་དུས་རྒྱུན་དུ་བོད་མི་རྣམས་ཀྱིས་སྐུ་ཕྱྭའི་ཞབས་རིམ་སྒྲུབ་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། བཀའ་ཤག་ངོས་ནས་ག་རེ་ཞུ་ཡ་ཡིན་ཟེར་ན། མི་མང་རྣམ་པ་ཚོ་ཐུགས་ཁྲལ་གནང་དགོས་མ་རེད། གང་ཟེར་ན། ཁོ་སྨན་བཅོས་དེ་ཡིན་པ་ཡིན་ནའི་སྤྱི་བཏང་ཅིག་རེད། ཨ་ནི་སྨན་བཅོས་དེ་མཐུན་རྐྱེན་ཐོག་ནས་ཡིན་ནའི་ཡང་ཚད་མཐོ་ཤོས་རྩེ་ཕུད་དེ་གནང་ཡོང་དུས་སྐབས་ལ་ཨ་ནི་ཐུགས་ཁྲལ་གནང་དགོས་ཡོད་མ་རེད་ཅེས་ཞུ་ཡ་ཡིན། ཨ་ནི་གནང་དགོས་ཡ་འདི་ད་མ་གཞི་མ་སྐུལ་དང་བླངས་ཐོག་ནས་སྐུ་ཚེ་ཞབས་རིམ་གསོག་སྒྲུབ་གནང་ཡ་འདི་རེད། འདི་མང་པོ་ཞིག་གནང་བསྡད་དགོས་པ་རེད། ད་འདི་མུ་མཐུད་ནས་གནང་ཡ་གལ་ཆེན་པོ་ཞེ་དྲག་རེད། ད་ནང་བཞིན་ཁོ་ང་ཚོའི་མི་མང་ནང་ལ་དུས་རྟག་ཏུ་དམ་ཚིག་གཙང་མ་ཡག་པོ་ཡོད་ཡ་འདི་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ག་ལ་ང་ཚོའི་སྤྱི་ཡོངས་ཀྱི་ཨ་ནི་མི་མང་ནང་ནས་ཁོ་སྤྱི་མཐུན་གྱི་བསོད་ནམས་ཀྱིས་འཁྱོག་པ་ཡིན་པ་ཡིན་ན་གོང་ས་མཆོག་སྐུ་ཚེ་རིང་པོ་གནས་ཡ་ལ་ཐུགས་ཁྲལ་གནང་དགོས་མ་རེད། དེ་བཞིན་དེ་རིང་རེས་གཟའ་ལྷག་པའི་ཉིན་མོ་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་ཆ་ཤས་སུ་སྨོན་ལམ་རྒྱ་ཆེ་ཞིག་ཚོགས་འཛོམས་གནང་ཡོད་པ་རེད། ༸གོང་ས་མཆོག་གི་མཛད་རིམ་ཁག་ལ་གཞིགས་ན། ད་རེས་ཕྱི་ཟླ་3པའི་ནང་ལ་ཨ་མི་རི་ཀའི་ཝིས་ཀོན་སིན་མངའ་སྡེའི་ནང་ལ་སེམས་དང་སྲོག་བསྟི་གནས་ཁང་གི་གོ་སྒྲིག་འོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ལ་འཛམ་གླིང་གི་ཚན་རིག་དང་འཕྲོད་བསྟེན་ལས་རིགས་དང་གསར་འགྱུར་བརྒྱུད་ལམ་ཁག་གི་གྲགས་ཅན་མི་སྣ་ཁག་གིས་འཛམ་གླིང་སྤྱི་དང་མིའི་སྤྱི་ཚོགས་ཀྱི་ཕན་བདེ་སྒྲུབ་ཐབས་ཀྱི་སྐོར་ལ་བགྲོ་གླེང་ཞིག་གནང་རྒྱུ་ཡིན་པ་རེད།